དེའི་རྒྱུགས་སྤྲོད་འདི་ད་སྐྱབས་རྗེ་པདྨ་སྐལ་བཟང་རིན་པོ་ཆེ་གཙོ་བོ་བྱས་པ་ཅིག་གི་ཆོས་བཀོད་སྒྲིག་གནང་མཁན་རྣམ་པ། ཀུན་སློང་ནི་དཔེ་མི་སྲིད་རྒྱ་ཆེན་པོ། ཧ་ལས་ཡ་དངོས་གནས་གཏིང་ཟབ་པོ། དེ་ནས་ཧ་ལས་ཡ་ཅིག་རེད་འདུག་བསམ། དེ་ཡིན་ན་ཡང་ད་འདིའི་ཀུན་སློང་གི་ཨ་ནི་ཅིག་འཕེན་པ་གཏོང་ཕྱོགས་འདྲ་བྱས་པ་ཡིན་ན། ད་འབྲས་བུ་ག་འདྲ་ཅིག་ལ་དམིགས་པ་རེད་ཟེར་ན། ད་ང་རང་ཚོ་ཁྱེད་རང་ཚོ་གི་ད་ནང་བཀའ་སློབ་གནང་བ་ནང་བཞིན་བྱས། ཨ་ནི་ཡིག་ཆ་ཁག་སོ་སོའི་སྒང་ལ་ཕར་འཐེན་ཚུར་འཐེན་མེད་པ། ང་རང་ཚོ་ཐམས་ཅད་ཀྱིས་ཁས་ལེན་ཐུབ་པའི་སྟོན་པ་མཉམ་མེད་ཤཱཀྱ་སེང་གེའི་བཀའ་དང་། དེ་ནས་དེའི་དགོངས་པ་འགྲེལ་མཁན་གྱི་རྒྱ་གཞུང་དེ་ཚོ་དཔང་པོ་གཙོ་བྱས་ནས། ཨ་ནི་ད་བགྲོ་གླེང་བྱེད་དགོས་ཡོད་ཟེར་བཀའ་གནང་བ་རེད། ད་དེ་ག་རེ་གོ་གི་ཡོད་ཟེར་ན། མ་འོངས་པ་ན་རྒྱ་གཞུང་དཔང་པོ་གཙོ་བྱས་ནས་ད་གཟོད་ལྟ་གྲུབ་ཏོག་ཙམ་མི་མཐུན་པའི་ཆ་ཡོད་པ་དེ་ཚོ། ཨ་ནི་རྒྱ་གཞུང་དཔང་པོ་གཙོ་བྱས་ནས་གཅིག་གྱུར་བཟོ་གང་ཐུབ་དང་། གལ་སྲིད་གཅིག་གྱུར་བཟོ་མི་ཐུབ་པ་དེ་འདྲའི་གི་ཅིག་ཏོག་ཙམ་ཏོག་ཙམ་མི་འདྲ་བའི་ཆ་འདུག་ན་ཐག་ཇེ་ཉེ་ལ་གཏོང་བྱས་ནས། དེ་འདྲའི་གི་རྒྱུ་རྐྱེན་དེ་ལ་བརྟེན་བྱས་ནས་ང་རང་ཚོ་ཨ་ནི་བོད་བརྒྱུད་ནང་བསྟན་འཛིན་མཁན་འདི་ཚོ་ཨ་ནི་ཕན་ཚུན་ཐུགས་མཐུན་པ། ཕན་ཚུན་ཐུགས་མཐུན་པ་ལ་བརྟེན་བྱས་ནས་ཨ་ནི་ཐུགས་མཐུན་པ་དེ་གི་འབྲས་བུ་ག་འདྲ་ཅིག་རེད་ཟེར་ན། རྡོག་རྩ་གཅིག་སྒྲིལ། དཔུང་པ་མཉམ་གཤིབ། འོ་དེ་འདྲ་ཅིག་སྒང་ནས་ཅིག་སངས་རྒྱས་ཀྱི་ལུང་རྟོགས་བསྟན་པ་རིན་པོ་ཆེ་འདི། ཨ་ནི་ཅིག་སྔར་མ་བྱུང་པ་ཅིག་ཕན་ཐོགས་ཅིག་ཨེ་ཡོང་བསམ་བྱས་ནས། ཨ་ནི་ཁྱེད་རང་ཚོ་གིས་ཕལ་ཆེར་གྲུབ་འབྲས་འདྲ་བོ་དེ་འདྲ་ཅིག་ལ་དམིགས་བྱས་ནས། འོ་ད་འདི་བཀོད་སྒྲིག་དེ་གནང་ཡིན་ས་རེད་བསམ་བསམ་བྱས། དེ་ནས་དེ་འདྲའི་གི་ཨ་ནི་གྲུབ་འབྲས་དེ་ཡོང་བ་ལ། ད་རྒྱུགས་ལེན་མཁན་ཨ་ནི་ཅིག་རིས་མེད་ལ། ཁ་ཞེ་གཉིས་མེད་ཀྱི་སེམས་ཀྱི་གཏིང་ནས་ཁ་ནས་འདྲ་ཆགས་པོ་ཞིག་བཞག་པ་མ་ཡིན་པ། དོན་ངོ་མ་ཨ་ནི་རིས་མེད་ལ་དང་བ་ཡོད་བསྡད་མཁན། རིས་མེད་ལ་མོས་པ་ཡོད་བསྡད་མཁན། དེ་ཙམ་དུ་མ་ཟད་པར་རིས་མེད་ཀྱི་གཞུང་མང་པོ་ལ་གཟིགས་རྒྱ་ཆེན་པོ་ཡོད་བསྡད་མཁན། ཨ་ནི་དེ་འདྲ་ཅིག་མ་འཛོམས་ཡིན་ན། ཨ་ནི་རིས་མེད་ལ་མོས་པ་མེད་ན། ཨ་ནི་རིས་མེད་ཀྱི་བྱ་བ་སྒྲུབ་མཁན་དེ་འདྲ་སྒྲུབ་མཁན་ལ་གདན་འདྲེན་ཞུས་ཀྱང་། དེའི་བསམ་པ་ནང་བཞིན་ཨ་ནི་རིས་མེད་ཀྱི་བྱ་བ་སྒྲུབ་རོགས་མི་བྱེད་པ་ལྟ་བུའི་དགག་བྱ་ཡོད་དེ། དེ་ནས་ཡང་གཞུང་མང་པོ་ཅིག་ལ་གཟིགས་རྒྱ་མེད་ན། རང་གི་ལུགས་གང་ཡིན་པ་དེ་ཨ་ནི་ཐམས་ཅད་ཀྱི་རང་ལུགས་ཡང་དེ་ཡིན་པ་ལྟ་བུའི་སྒོ་ནས་ཡང་ཅིག་བརྒྱ་ཆ་སྤྲད་སྟངས་སྐོར་ལ། ཡང་ནི་རང་གི་ཅིག་རང་ལུགས་གང་ཡིན་པ་དེའི་ཕྱོགས་སུ་འགྲོ་མཁན་དེ་ཨ་ནི་བརྒྱ་ཆ་མང་སྤྲད་ཡ་དང་། དེ་དང་ཏོག་ཙམ་འགལ་སོང་ན་སྤྱིར་ཨ་ནི་རྒྱལ་པོ་འཕགས་པའི་གསུང་རབ་ཐམས་ཅད་དང་འགལ་སོང་སྙམ་པའི་ཨ་ནི་སྣང་བ་དེ་ཤར་བྱས་ནས་ཡང་བརྒྱ་ཆ་ཐད་ཀར་སྤྲད་མི་ཐུབ་པ་ལྟ་བུའི་དེ་འདྲའི་དཀའ་ངལ་ཡོང་ཡ། དེ་ནས་ཁྱེད་རང་ཚོ་གི་ད་ལྟ་རྒྱུགས་སྤྲད་མཁན་རྣམ་པ་ཡང་ཨ་ནི་ཅིག་ཡིག་ཆ་ཕར་འཐེན་ཚུར་འཐེན་བྱེད་མི་དགོས་ཟེར་ན་ཡང་། ཡང་ཨུ་ཚུགས་རྒྱབ་བྱས་ནས་ཨ་ནི་ཡིག་ཆའི་གི་སྒང་ལ་ཕར་འཐེན་ཚུར་འཐེན་བྱེད་ཡ་དེ་འདྲའི་ཨུ་ཚུགས་རྒྱག་མཁན་འབྱུང་སྲིད་པ། དེ་ནས་ཡང་ཨ་ནི་དེ་འདྲའི་གི་ཨུ་ཚུགས་མ་བརྒྱབ་ན་ཡང་རིས་མེད་ཀྱི་སྟེང་ལ་འགྲོ་ཡ་ལ་མོས་པ་ཡོད་མཁན། ཁ་ཞེ་གཉིས་མེད་མོས་པ་ཡོད་མཁན་དེ་ཉུང་བ་ཡིན་ཚར་དུས། འདིའི་རྒྱུགས་སྤྲོད་ཀྱི་ནང་ལོགས་ལ་མ་འོངས་པ་ན་ག་ཚོད་ཙམ་ཕེབས་ཐུབ་ཀྱི་ཡོད་མེད་དེ་ཚོ་ཡང་ཨ་ནི་ད་ལྟ་གཏན་མ་འཁེལ་བ་ལྟ་བུ་ཨེ་རེད་བ། འོ་ད་དེ་འདྲའི་རྐྱེན། དེ་ནས་ཁྱེད་རང་ཚོ་བཀོད་སྒྲིག་བྱེད་མཁན་རྣམ་པ་ཡང་། ད་ལྟ་བཀོད་སྒྲིག་བྱེད་མཁན་ཚོགས་པ་ནང་ལ་ཡོད་བསྡད་མཁན་མི་ཐམས་ཅད་ལྷག་བསམ་རྣམ་དག་ཡིན་གྱི་རེད་དེ། མ་འོངས་པ་ན་དེ་འདྲའི་བཀོད་སྒྲིག་བྱེད་མཁན་གྱི་ནང་ལོགས་ལ་ཡང་ཨ་ནི་ཕར་འཐེན་ཚུར་འཐེན་བྱེད་མཁན་དེ་ཚོ་འབྱུང་སྲིད་པ། ད་དེ་འདྲ་ཡིན་ཚར་དུས་ལ་ད་དེ་ཚོ་ཕལ་ཆེར་ང་རང་གི་བསམ་བློ་སྐོར་ཡོང་དུས་འོང་ལ་འགལ་རྐྱེན་དེ་ཚོ་རེད། དེ་ཚོ་རིམ་པ་བཞིན་དུ་སེལ་བྱས་ནས་ད་སྤྱིར་བཏང་གི་འགོ་སུ་བཙུགས་བཞག་པ་ཡིན་ཚར་དུས་འོང་ལ། དེ་ཡུན་རིང་མོ་ཅིག་གི་ཨ་ནི་དཀའ་སྡུག་ཉམས་སུ་མྱངས་བྱས་ནས་གྲུབ་འབྲས་ཐོན་པ་བྱེད་དགོས་མ་གཏོགས་ག་ལ་ལོ་རེ་རེ་གཉིས་རེ་ཙམ་གྱི་ཐོན་མ་རེད་བ། དེ་ཡིན་ཙང་དེ་ང་ཚོ་དངོས་གནས་ཨ་ནི་རྒྱ་གཞུང་དཔང་པོ་བཙུགས་བྱས་ནས་ཐག་ཇེ་ཉེ་ཇེ་ཉེ་ལ་གཏོང་པ་ཡིན་ན། ངས་རེ་བ་བླ་ན་མེད་པ་ཅིག་ཡོད་ས་རེད་བསམ་འདུག་ཡིན་ནའང་དེ་ངེས་པར་དུ་གཟུ་བོར་གནས་པ་རྩ་བ་བྱས་པ་ཅིག་གི་སྟེང་ནས་འགྲོ་དགོས་ཡོད་ཡིན་དུས། དེ་ཏོག་ཙམ་དཀའ་མོ་ཡོད་རེད་བསམ་འདུག་ད་དེ་མ་གཏོགས། རྩ་བ་ཉིད་ནས་ཁྱེད་རྣམ་པ་འདི་བཀོད་སྒྲིག་བྱེད་མཁན་དེ་ཐུགས་རྗེ་ཆེ་ཟེར། འོ་ད་ངས་སེམས་ཀྱི་གཏིང་ནས་དགའ་མགུ་ཡི་རང་ཡོད། འོ་འདི་ལས་ལྷག་པའི་ལྷག་བསམ་སུ་སྐྱོང་ཡོང་ཡ་ཡོད་མ་རེད། འདི་སྟོན་པ་མཉམ་མེད་ཤཱཀྱ་སེང་གེའི་བསྟན་པ་སྤྱི་ལ་དམིགས་བྱས་ནས་བྱ་བ་ཆེན་པོ་འདི་བསྒྲུབས་པ་ཡིན་ཚར་དུས་སེམས་ཀྱི་གཏིང་ནས་རྗེས་སུ་ཡི་རང་ཡོད་ཟེར་ཡ། འོ་ད་དེ་འདྲ་ཞུ་རྒྱུ།